དང་པོ་དེ་བེད་སྤྱོད་བཏང་བྱས་ཨ་ནི་ཞོགས་ཀས་སི་ཊི་ཧོལ་ལ་བཅར་བྱས་སོ་སོའི་གི་མིང་ཐོ་བརྒྱབ་ཡིན། ང་རང་ཚོའི་ས་གནས་པར་ཀ་ཌེལ་ཧའིཌ་པར་ཀ་གི་སི་ཊི་ཀའུན་སི་ལར་ལངས་ཡས་ཀྱི་ཐག་གཅོད་བྱས་ཨ་ནི་ད་རིང་ནས་བཟུང་ཨོ་ཕི་ཤལ་ལི་པར་ཀ་ཌེལ་ཧའིཌ་པར་ཀ་གི་སི་ཊི་ཀའུན་སིལ་ཀེན་ཌི་ཌེ་ཊི་ཆགས་བསྡད་ཡོད། འདི་ཟླའི་ཚེས་6ཉིན་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཉིན་བཟང་དང་བསྟུན་ནས་བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་གྲོང་ཁྱེར་ཚོགས་ཁང་གི་མདུན་ནས་པར་ཀ་ཌེལ་དང་ཧའིཌ་པར་ཀ་ས་གནས་ཀྱི་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིར་བཞེངས་རྒྱུར་གསལ་བསྒྲགས་དང་དེབ་སྐྱེལ་གནང་བ་ལྟར་ས་གནས་བོད་མི་ཚོས་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུས་གནང་སོང་། ང་རང་ཡིན་པའི་ཆ་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཉན་དུས་སྐབས་ལ་ཡ་མཚམས་མཚམས་མི་གཉིས་ཀྱིས་ལག་པ་བརྐྱངས་རོགས་པ་བྱེད་རྒྱུ་གི་མཐོང་བ། སེམས་པ་གང་ངང་ཅིག་ག་ཚོད་འགྲོ་བློ་ཕམ་ཞེ་དྲག་བྱུང་གི་འདུག་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་བསམ་གྱི་འདུག་ང་ཚོ་བོད་པ་བཙན་བྱོལ་ནང་ལ་ཡ་འབུམ་གཅིག་དང་ལྷག་ཙམ་མ་གཏོགས་ཡོད་མ་རེད། ཡིན་མིན་ཡིན་ནས་བོད་ནང་ལ་ཡ་བོད་མི་ག་ཚོད་མང་པོ་ཡོད་རེད། ཁོ་རང་ཚོ་ལ་ཡ་དཀའ་ལས་ག་ཚོད་མང་པོ་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་ཆ་ནས་ང་རང་ཚོའི་ལས་འགན་ག་རེ་ཟེར་ནས་དེ་དྲི་བ་དེ་ནམ་རྒྱུན་དུ་སླེབས་བསྡད་ཀྱི་འདུག་རྩ་བའི་ཁོང་ས་གནས་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིར་ལངས་དགོས་དོན་གཙོ་བོ་ནི་ལོ་གཉིས་ཙམ་ཞིག་གི་ནང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འོག་ས་གནས་མི་མང་མང་པོ་ཞིག་ལ་དཀའ་ངལ་འཕྲད་ཡོད་སྐོར་དང་། སྡོད་ཁང་གི་རིན་གོང་འཕར་ཚད་དེ་བཞིན་ས་གནས་ཀྱི་ཁོར་ཡུག་གནས་སྟངས་བཅས་ལ་གཞིར་བཞག་ནས་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིར་བཞེངས་ནས་ཞབས་འདེགས་ཞུ་ཐུབ་པའི་རེ་བ་གནང་བཞིན་ཡོད་པ་གསུངས་བྱུང་། དེ་སྐབས་ལ་ཡང་ང་རང་ཚོའི་མི་སྐྱོ་བོ་དང་ང་རང་ཚོའི་གི་ནང་མི་དང་ཨི་མི་གྷི་རེན་ཊི་ཟེར་གྱི་རེད། ས་གནས་ག་བ་ག་ས་ནས་མི་ལེན་མཁན་དང་ནི་དེ་ལ་མདོ་སྨད་མི་རིགས་ཁོ་རང་ཚོའི་གི་ས་ཆ་དེ་ལ་ཡང་ཁོ་རང་ཚོ་དཀའ་ངལ་དེ་འདྲ་མང་པོ་འཕྲད་དེ། དེའི་སྐབས་ལ་ཡང་ངས་བསམས། ང་ཚོ་གཅིག་ལངས་ན། འདི་དཀའ་ངལ་འཕྲད་ས་མ་རེད། ལས་ཁུངས་ལ་རེ་སྐུལ་ཞུས་བསྡད་དགོས་མ་རེད་བ། སློང་བསྡད་དགོས་མི་འདུག་ཨ། ང་རང་ཚོ་སོ་སོ་ནས་བྱས་འདུག་བསམས་སོང་། ས་གནས་པར་ཀ་ཌེལ་དང་ཧའིཌ་པར་ཀ་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིའི་འོས་བསྡུར་བཞེངས་མཁན་ཁྱོན་མི་གྲངས་གསུམ་ཡོད་སྐོར་དང་། གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མི་གནང་བཞིན་པ་སྐུ་ཞབས་གོར་པར་ཀ་ལགས་ནི་ལོ་མང་པོའི་རིང་འཐུས་མི་གནང་མྱོང་མཁན་ཞིག་ཡིན་པ་མ་ཟད། དཔལ་འབྱོར་རྒྱབ་སྐྱོར་དང་སྤྱི་ཚོགས་ནང་ཤུགས་རྐྱེན་ཡོད་མཁན་བཅས་ཁག་པོ་ཡོད་མིན་ལ་མ་ལྟོས་པར་ས་གནས་མི་མང་གིས་རྒྱབ་སྐྱོར་གནང་ཚེ་ཁོང་ནས་ས་གནས་དེའི་ཁུལ་གྱི་སྡོད་ཁང་དང་འབྲེལ་བའི་དཀའ་ངལ་དང་ཁོར་ཡུག་གནས་སྟངས། མི་མང་གི་བདེ་སྡུག་བཅས་ལ་ཞབས་འདེགས་གང་ཐུབ་ཞུ་ཐུབ་པའི་ཆོད་སེམས་ཡོད་པ་གསུངས་བྱུང་། ས་གནས་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིའི་འོས་བསྡུ་གནང་ཚེས་ཡོང་རྒྱུའི་སྤྱི་ཟླ་10པའི་ཚེས་24ར་ཡིན་སྐོར་དང་། འཆི་མེད་ལྷ་མོ་ལགས་ས་གནས་དེའི་ཁུལ་དུ་འཚར་ལོངས་བྱུང་བ་བཞིན་དཀའ་ངལ་མང་དག་ཞིག་ལ་རྒྱུས་ལོན་དང་སྤྱི་ཚོགས་ནང་ཞབས་འདེགས་ཞུས་པ་བཅས་ཀྱི་ཉམས་མྱོང་འོག་ཕན་ཐོགས་བསྐྲུན་ཐུབ་པའི་རེ་བ་གནང་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། སྤྱི་ཟླ་10པའི་ཚེས་24ཉིན་མ་དེ་ལ་ཡ་འོས་ཤོག་དེ་གི་ཐག་ཆོད་ཀྱི་རེད། ང་ཐོབ་པ་ཡིན་ན་ང་རང་གིས་གང་ཐུབ་ཐུབ་ས་གནས་དེ་ལ་ཡ་Little Tibet གི་མིང་རག་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། འཆི་མེད་ལྷ་མོ་ལགས་ནས་ས་གནས་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིར་བཞེངས་གནང་བར་ས་གནས་བོད་མི་ཚོས་འཚམས་འདྲི་དང་ཁོང་གི་སྙིང་སྟོབས་ལ་ཡི་རངས་བསྔགས་བརྗོད་ཀྱི་མཇལ་དར་ཕུལ་བ་དང་སྦྲགས། ཞལ་འདེབས་གནང་བ་སོགས་ཀྱི་རྒྱབ་སྐྱོར་གནང་བཞིན་འདུག་པར་ཀ་ཌེལ་ས་གནས་ནས་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད།